ག་ལ་འགྲོ་དགོས། སློབ་གྲྭ་ནང་ནས་དགེ་རྒན་གྱིས་སློབ་མ་ལ་བརྩི་གི་ཟེར་མི་འདུག་སློབ་མས་དགེ་རྒན་ལ་བརྩི་གི་ཟེར་ལ་མ་གཏོགས་དགེ་རྒན་སློབ་མ་བརྩི་གི་ཟེར་ལ་གོ་མ་མྱོང་། དེ་ཁྱོད་རང་ཤེས་རྒྱ་ཐུགས་རྒྱ་མེད་འདི་ལ་ར། ཅི་རེད། ད་ཁྱོད་ཡོན་ཏན་ཉམས་མེད་ཡོད་ཟེར་ནས་ཕ་མ་དང་དགེ་རྒན་ཚོ་ལ་ཡང་སྐྱོན་བརྗོད་སློབ་གསོ་གཏོང་ལེ་ཡིན། དེ་དགེ་རྒན་ཚོ་གིས་སློབ་མ་ལ་ཕ་རོ་མ་རོ་ཟེར་ནས་ཐ་ཚད་ཆོག་ལེ་རེད། ད་དུང་སློབ་གྲྭ་གི་སློབ་གཙོ་གིས་ཀྱང་འབྲོག་པ་ཟ་རོ་ཁྱི་རྒན་ཆུང་མོ་བཟོ་སོང་ཟེར་ནས་སློབ་མ་ཚོ་ལ་སྡུག་ཤོས་ཆུང་ཆུང་གཏོང་། དེ་འདྲ་ཁོ་ཡི་ནང་ནས་སློབ་སྦྱོང་དྲི་ལན་ཡག་པོ་ཐོན་རེད་ནི། དེ་ཁྱོད་རང་འབྲོག་པ་ལ་ཆེ་མེད། དེ་ཁྱོད་ལ་ཟེར་དེ་རེད་ནི། ང་ད་ལྟ་འབྲོག་པ་མེད་ན་ཡང་། ང་ཚོ་བོད་ཀྱི་ཨ་མའི་ཡུལ་མི་ཕལ་ཆེ་བ་དེ་འབྲོག་པའི་འཚོ་བ་ཅིག་ནས་ཐོན་ཟིན་མ་ནི། དེ་དགེ་རྒན་ཞིག་ཟེར་ནས་དེ་འདྲ་སྐད་ཆ་བཤད་རྒྱུ་ས་རེད་ནི། ད་ཁྱོད་རང་ཤེས་འདོད་མ་བྱེད། སློབ་མ་ཁྱོད་ཚོ་དེ་ན་ཤེས་དགོས་རྗེས་དོན་བྱེད་དགོས་ཡོད་ལེ་རེད་ཨ། དེ་ན་རེད། ང་ཚོ་སློབ་མ་ཚོ་ལ་གཤིས་ཀ་ངན་པ་ཡོད་ལེ་རེད། དེ་སུ་གི་འབྲས་བུ་རེད། ཁྱོད་ཚོ་དུས་ཀྱི་རྒྱུ་འབྲས་བསམ་དགོས། རྒྱུ་འབྲས་བསམ་དགོས་ཟེར། ང་ཚོ་གི་སློབ་དཔོན་དང་ཕ་མ་གཉིས་ཀྱི་འབྲས་བུ་རེད། ང་ཚོ་གི་བསམ་བློ་གང་ཞིག་གཤིས་ཀ་འདི་ཕ་མ་དགེ་རྒན་ལོ་རབས་རྒས་པ་རྣམས་ཀྱི་འབྲས་བུ་མ་ནི། བཟང་ན་འདྲ་ཁོང་ཚོ་གི་འབྲས་བུ་རེད། ངན་ན་འདྲ་ཁོང་ཚོ་གི་འབྲས་བུ་རེད། ཤེས་འདོད་ཀྱི་འགན་ཚོ་དེ་སློབ་མ་ཚོ་ངན་པ་འགྱུར་འགྲོ་བ་དེ་ཕ་མ་དགེ་རྒན་ལོ་རབས་རྒས་པ་ཚོ་ལ་མ་འགྱུར་ཟེར་རེད་ཟེར་ནས། དེ་མིན་ན་ང་ཚོ་སློབ་མ་ཚོ་གི་གཤིས་ཀ་གང་ཞིག་འདི་ས་རྡོ་ནང་ཐོན་ཟེར་རེད། ཡང་མིན་ན་མ་ཡི་ངང་ནས་སྐྱེས་ཚར་དུས་ནས་ངན་པ་ལོ་ལོ་ཁ་ཡོད་ལེ་རེད། ད་འུ་ཅག་དང་རྗེས་མ་ཁྱོད་རང་རི་མགོ་ཐོན་ནི་རེད་དུ་རེད། ཕར་སོང་ང་ཆག་སྒོ་ནང་ཟ་མ་ཟ་མི་ཡོང་། གཤིས་ཀ་གང་ཞིག